བོད་ཀྱི་སྒྲ་བརྙན་གླེང་སྟེགས་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཉེ་བའི་ཆར་བོད་ནང་ལ་ཡ་རྒྱ་ནག་གཞུང་གི་གཏེར་ཁ་སྔོག་འདོན་གྱི་ལས་གཞི་འདི་དང་འབྲེལ་བའི་ཐོག་ནས་བོད་མི་གིས་ཨ་ནི་རྒྱ་ནག་གཞུང་ལ་ཡ་ངོ་རྒོལ་བྱེད་ཀྱི་གནས་ཚུལ་འདི་མང་པོ་ཅིག་འདུག་ཅེས་ཐོན་བསྡད་ཀྱི་ཡོད་རེད། དཔེར་ན་ཆ་མཚོན་པ་རེད་ན་ཟླ་བ་5་པའི་ནང་ལོགས་ལ་ཡ་ད་ལྟ་གཏེར་ཁ་སྔོག་འདོན་དང་འབྲེལ་བའི་ཐོག་ནས་བོད་མི་གིས་ངོ་རྒོལ་བྱས་པའི་གི་གནས་ཚུལ་ཆེ་བ་ཁག་གཉིས་འདུག་ཅེས་ཐོན་ཡོད་རེད། དང་པོ་དེ་ལ་ཡ་མི་ཉག་ལྷ་སྒང་ལ་ཡ་ལི་ཆུ་ཟེར་རྒྱུག་ཆུ་འདིའི་ནང་ལོགས་ལ་ཡ་འབག་བཙོག་ཤོར་བའི་རྐྱེན་གྱིས་ཅིག་ཉ་མང་པོ་ཤི་བ་འདི་ལ་ཡ་ཨ་ནི་ཅིག་ས་གནས་མི་མང་ནས་འདུག་ཅེས་ངོ་རྒོལ་བྱས་དང་། ད་ག་ནང་བཞིན་གྱི་དེའི་རྗེས་ལ་ཡ་མདོ་སྨད་ཨ་མཆོག་ལ་ཡ་ད་ལྟ་གནས་རི་གཅིག་ལ་རྒྱ་ནག་གཞུང་གིས་གཏེར་ཁ་སྔོག་འདོན་བྱས་པའི་རྐྱེན་གྱིས་ས་གནས་མི་མང་གིས་ངོ་རྒོལ་བྱས་པའི་གནས་ཚུལ་འདུག་ཅེས་བྱུང་ཡོད་རེད། རྩ་བའི་ཆ་ནས་བཤད་པ་རེད་ན་2009་ལོ་ནས་ད་ད་ལྟ་བར་དུ་ཅིག་གཏེར་ཁ་སྔོག་འདོན་དང་འབྲེལ་བའི་ཐོག་ནས་ཅིག་བོད་མིས་ངོ་རྒོལ་བྱས་ཀྱི་ད་གནས་ཚུལ་ད་ཉམས་ཞིབ་པ་ཚོས་ཀྱིས་བཤད་སྟངས་བྱས་པ་རེད་ན་གྲངས་20་ཅིག་འདུག་ཅེས་བྱུང་བསྡད་ཡོད་རེད་ཅེས་བཤད་ཀྱི་འདུག་ད་ཐེངས་འདིའི་གི་ང་ཚོའི་སྒྲ་བརྙན་གླེང་སྟེགས་ཀྱི་ལས་རིམ་འདིའི་ནང་ལོགས་ལ་ཡ་ཅིག་ཉེ་ཆར་བོད་ནང་ལོགས་བྱུང་བའི་གི་ད་ལྟ་ངས་གོང་དུ་ཞུས་པའི་གནས་ཚུལ་འདི་ལ་འཕྲོས་བྱས་ཅིག་རྒྱ་ནག་གཞུང་གིས་གཏེར་ཁ་སྔོག་འདོན་བྱས་པའི་རྐྱེན་གྱིས་ཅིག་ཁོར་ཡུག་ལ་ཡང་གནོད་སྐྱོན་ག་ཚོད་ཅིག་བྱུང་གི་ཡོད་མེད་དང་། ད་ག་ནང་བཞིན་གྱི་བོད་མིའི་ངོས་ནས་ད་ཅིག་གཏེར་ཁ་སྔོག་འདོན་གྱི་ལས་གཞི་འདི་ལ་ཡང་ཅིག་ད་མཚམས་འཇོག་ཡོང་ཡ་ཆེད་དུ་གདོང་ལེན་ག་འདྲ་བྱེད་ཀྱི་ཡོད་མེད་དེ་ཚོའི་ཐོག་ལ་ད་རིང་འདུག་ཅེས་བགྲོ་གླེང་ཞུ་ཡ་ཡིན། བགྲོ་གླེང་གི་ལས་རིམ་ནང་ལ་ཡང་བཀའ་མོལ་གནང་མཁན་བོད་མིའི་སྒྲིག་འཛུགས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོངས་སུ་གཏོགས་པའི་ད་ལྟ་ཁོར་ཡུག་ཚན་པའི་གི་འགན་འཛིན་ཛམ་ལྷ་བསྟན་པ་རྒྱལ་མཚན་དང་། ད་ག་ནང་བཞིན་གྱི་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་རྒྱ་ཡིག་ཚན་པའི་ནང་ལ་ཡང་ཉམས་ཞིབ་གནང་མཁན་བསྟན་འཛིན་བདེ་ལྡན་ལགས་ཡིན། རྣམ་གཉིས་ཀ་ལ་ཡང་ད་དང་པོ་འདི་ལ་ཡང་འཚམས་འདྲི་ཞུ་བ་དང་སྦྲགས། ད་བསྟན་པ་རྒྱལ་མཚན་ལགས་དང་པོ་འདི་ཅིག་བཀའ་འདྲི་ཞུ་གི། ད་ལྟ་ངས་གོང་དུ་ད་སྔོན་གླེང་ནང་ཞུས་པ་ནང་བཞིན་ད་ཉེ་ཆར་སྤྱི་ཟླ་5་པའི་ནང་ལོགས་ལ་ཡང་གཏེར་ཁ་སྔོག་འདོན་དང་འབྲེལ་བའི་ཐོག་ནས་ད་བོད་ནང་ལོགས་ལ་ཡང་གནས་ཚུལ་ཆེ་བ་གཉིས་འདུག་ཅེས་བྱུང་ཡོད་རེད། དང་པོ་འདི་ད་ལྟ་ཅིག་མི་ཉག་ལྷ་སྒང་ལ་ཡང་ད་ལྟ་ཅིག་ལི་ཆུ་ཟེར་རྒྱུག་ཆུ་འདི་ནང་ལོགས་ལ་ཡང་ད་འབག་བཙོག་ཤོར་བའི་རྐྱེན་གྱིས་ཉ་མང་པོ་ཤི་སྟེ་ཅིག་ས་གནས་ཀྱི་མི་མང་གིས་ངོ་རྒོལ་བྱས་དང་། དེའི་གི་རྗེས་ལ་ཡང་ད་ལྟ་མདོ་སྨད་ཨ་མཆོག་ལ་ཡང་ཅིག་གནས་རི་གཅིག་ལ་གཏེར་ཁ་སྔོག་འདོན་བྱས་རྗེས་ཅིག་ས་གནས་མི་མང་གིས་ངོ་རྒོལ་བྱས་འདི་འདྲའི་གི་གནས་ཚུལ་བྱུང་བསྡད་ཡོད་རེད། ད་འདི་དང་པོ་ཅིག་ངོ་སྤྲོད་ཀྱི་ཚུལ་དུ་གནས་ཚུལ་གཉིས་འདི་ཅིག་ག་འདྲ་ཡིན་མིན་འདི་སྐོར་ལ་ཡང་འགྲེལ་བརྗོད་ཅིག་གནང་རོགས་གནང་ཞུ་གི་ཡིན། ལགས་སོ། དབང་ཕྱུག་ལགས། ད་ད་ལྟ་དབང་ཕྱུག་ལགས་གོང་དུ་ཞུས་པ་ནང་བཞིན་རེད། སྤྱིར་བཏང་བོད་ནང་ལ་ད་ལྟ་བར་དུ་2009་ནས་ད་ལྟ་བར་དུ་དེ་འདྲའི་ཁོར་ཡུག་དེ་འདྲའི་ངོ་རྒོལ་ཆེན་པོ་20་ལྷག་ཙམ་བྱུང་བསྡད་ཡོད་པ་རེད། དེའི་ནང་ནས་ལྷག་པར་དུ་ད་ཉེ་བའི་ལོ་དུས་ནང་ལོགས་ལ་མང་རུ་འགྲོ་ངེས་འདྲ་བོ་བྱེད་ཀྱི་འདུག་དམིགས་བསལ་ད་ལོ་ཡིན་ན་ཨ་ནི་ཁོར་ཡུག་དང་འབྲེལ་བའི་ངོ་རྒོལ་ཤུགས་ཆེན་པོ་མང་པོ་ཞིག་བྱུང་བསྡད་པ་རེད། ཤིང་འཛུགས་དྲ་རྒྱ་ཐོག་ཤུགས་ཆེན་པོ་ཁྱབ་བསྡད་ཀྱི་འདུག་དེའི་ནང་ནས་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། མི་ཉག་ལྷ་སྒང་ལ་ནི་ད་ལྟ་ལི་ཐི་ཡམ་ཟེར་གི་རེད། ཨིན་ཇི་སྐད་ནང་ལི་ཐི་ཡམ། ལི་གཏེར་ཁ་སྔོག་འདོན་བྱས་ནས་དེའི་རྫས་དེ་འདྲའི་དུག་རྫས་མང་པོ་ཞིག་ཆུ་ནང་ལ་ཤོར་ནས་ཧ་ལས་ཉ་དཔེ་མི་སྲིད་ཕོན་ཆེན་པོ་ཞིག་རྡིབ་ཤི་བྱུང་ཡོད་དེ། ས་གནས་མི་མང་དངངས་སྐྲག་ཆེན་པོ་ཞིག་བྱུང་ནས་ནི་ད་ལྟ་ཁྲོམ་དཀྱིལ་ལ་མར་ཐོན་ནས་ད་དེ་འདྲའི་ཁོར་ཡུག་སྲུང་སྐྱོབ་དགོས་ཀྱི་ཡོད་པ་དང་ཉ་ཤི་ཡ་དེ་རྒྱུ་མཚན་གང་ཡིན་པ་དེ་འདྲའི་ངོ་རྒོལ་ཆེན་པོ་བྱུང་བསྡད་པ་བྱུང་ཡོད་རེད། དེ་ག་དུས་བྱུང་ཡོད་ཟེར་ན། 2016་ཕྱི་ཟླ་5་པའི་ཚེས་པ་4་དེ་ཉི་མ་ཁ་ཤས་ཤིག་ལ་དེ་འདྲའི་ངོ་རྒོལ་བྱུང་བསྡད་ཡོད་རེད། སྐབས་དེ་དུས་གནས་ཚུལ་དེ་དཔེ་མི་སྲིད་ཕྱི་ལོགས་ལ་ཁྱབ་ཆེན་པོ་ཆགས་སོང་བ་རེད། ད་ག་ནང་བཞིན་རྒྱ་ནག་ནང་ལོགས་ལ་དོ་སྣང་ཆེན་པོ་བྱུང་བྱས་སྐབས་དེ་དུས་རྒྱ་ནག་གཞུང་གིས་གནས་སྐབས་རིང་ལ། དེའི་རྒྱུ་མཚན་གང་ཡིན་མིན་ཉམས་ཞིབ་བྱེད་ཀྱི་ཡིན་ལབ་ནས་གནས་སྐབས་རིང་ལ་གཏེར་ཁ་སྔོག་ཡ་དེ་བཀག་པའི་གནས་ཚུལ་བྱུང་ཤག་དེ་ལས་པའི་ཆ་འདྲ་བོ་བྱུང་། དེ་ག་ནང་བཞིན་ད་ལྟ་ཉེ་བའི་དེ་མདོ་སྨད་བླ་བྲང་ཨ་མཆོག་ནི་གོང་ཧེ་བླ་རི་ཟེར་ཡ་དེ་ལ་ནི་རྒྱ་ནག་གཞུང་གིས་ཡང་བསྐྱར་གཏེར་ཁ་སྔོག་འདོན་གྱི་དེ་ལ་ས་གནས་མི་མང་གིས་སྔོན་འགོག་ཟེར་ནས་ངོ་རྒོལ་ཞིག་བྱེད་བསྡད་ཡོད་པ་དཔེ་མི་སྲིད་གནས་ཚུལ་ཤུགས་ཆེན་པོ་ཁྱབ་བསྡད་ཡོད་རེད། ད་གོང་ཧེ་བླ་རི་ལྟ་བུ་ཡིན་ན་ས་གནས་དེ་གི་ཨ་མཆོག་ཚོ་བ་བརྒྱད་ཟེར་གི་ད་ཁོང་ཚོ་ཚོ་བ་ཁག་བརྒྱད་ཀྱི་བླ་རི་ཡིན་པ་དང་། ད་ག་ནི་དགོན་པ་དེ་གི་བཤད་བླ་ཡིན་པ་དེ་འདྲའི་གི་དཔེ་མི་སྲིད་རྩ་ཆེན་པོ་ཞིག་ཡིན་པ་དེ་ལ་རྒྱ་ནག་གཞུང་གིས་མི་མང་གི་སེམས་ཁམས་ཀྱི་བསམ་བློ་བཏང་སྟངས་དང་ཡུལ་ལུང་གོམས་གཤིས་དང་རིག་གཞུང་གང་ཡིན་ལ་མ་བརྩིས་པ་གཏེར་ཁ་སྔོག་འདོན་བྱེད་ཡ་དེ་ལ་དེ་མཐོང་ཆུང་ཡིན་པ་མི་མང་གི་མཐོང་ཆུང་ཡིན་པ་དེ་འདྲའི་གི་གནས་ཚུལ་བྱུང་དེ་བྱུང་བཞིན་པ་ད་ལྟ་དེ་རིང་ལྟ་བུ་ཡིན་ན་ཕལ་ཆེར་ད་ངོ་རྒོལ་དེ་བྱུང་ནས་ཉི་མ་8་ལྷག་ཙམ་ཕྱིན་འདུག་ད་དུང་ཡང་གནས་ཚུལ་ག་རེ་ཆགས་ཀྱི་ཡོད་མེད་གསལ་པོ་ཞིག་ཆགས་ཀྱི་མི་འདུག་ལགས་སོ། ད་འདི་ནས་བསྟན་པ་རྒྱལ་མཚན་ལགས་ད་ཅིག་རྩ་བའི་ཅིག་ག་ཟེར་དགོས་རེད། ཁོར་ཡུག་ལ་ཡང་གནོད་སྐྱོན་ཟེར་ཡ་འདི་ད་གཏེར་ཁ་སྔོག་འདོན་ཡིན་ན་རེད། ད་ཤིང་ནགས་གཅོད་འབྲེག་བྱས་ན་ད་ཁོ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་ད་ལྟའི་ད་ཚོ་སྐབས་སུ་བབས་པའི་སྐད་ཆ་བཤད་ཡ་འདི་ད་གཏེར་ཁ་སྔོག་འདོན་དང་འབྲེལ་བ་ཆགས་ཀྱི་ཡོད་དུས་ད་ཁྱེད་རང་ཅིག་ཉམས་ཞིབ་བྱེད་པའི་གི་ནང་ལོགས་ལ་ཡ་འདུག་བསྟན་ཡོང་དུས་གཏེར་ཁ་སྔོག་འདོན་འདི་གིས་ད་ང་ཚོ་སྤྱིར་བཏང་གི་ཁོར་ཡུག་ལ་ཡ་ཅིག་གནོད་འཚེ་ཕོག་སྟངས་འདི་ཁྱེད་རང་གིས་ད་ཅིག་ངོས་འཛིན་ག་འདྲ་འདྲ་ཞིག་གནང་གི་ཡོད་ན་ད་བོད་ནང་ལ་ཡ། ད་ཧ་ལས་གཏོར་བཤིག་ཆེན་པོ་རེད། བོད་ཀྱི་ཁོར་ཡུག་ལ་ཉེན་ཁ་ཆེ་ཤོས་དང་གཏོར་བཤིག་ཆེ་ཤོས་ཡོང་ས་དེ་ཁག་གཉིས་ནས་ཡོང་གི། གཅིག་ནས་གནམ་གཤིས་འགྱུར་ལྡོག་གི་རང་བཞིན་དེ། དེ་ཡང་རྒྱ་ནག་གཞུང་ཆེ་བྱ་བ་གལ་མ་རེད། སྤྱིར་བཏང་གི་ད་གནམ་གཤིས་འགྱུར་ལྡོག་དབང་གིས་བོད་ཀྱི་རྩྭ་ཐང་ཞན་སར་འགྱུར་ཡ་དང་གངས་རི་བྲག་རིར་འགྱུར་ཡ་དེ་འདྲའི་གནས་ཚུལ་མང་པོ་བྱུང་བསྡད་ཀྱི་རེད། ད་དེའི་སྒང་ལ་རྒྱ་ནག་གཞུང་གིས་ནི་བོད་ཀྱི་ཁོར་ཡུག་ལ་བདག་པོ་མ་བརྒྱབ་པའི་དབང་གིས་གནམ་གཤིས་འགྱུར་ལྡོག་གི་རྐྱེན་ཐོག་ནས་ཁོར་ཡུག་གཏོར་བཤིག་ཉམས་རྒུད་འགྲོ་བ་དེ་ལ་ དེ་ལས་ལྷག་ཉམས་རྒུད་ཆེ་རུ་འགྲོ་ཡ་སྐྱོན་ག་ཅིག་འདུག་ཟེར་ན། གཏེར་ཁ་སྔོག་འདོན་བྱེད་ཡ་དང་ཆུ་ལ་ཆུ་རགས་རྒྱག་ཡ། གཏེར་ཁ་སྔོག་འདོན་བྱེད་ཡ་ལྟ་བུ་ཡིན་ན་ཧ་ལས་ཀྱི་ཚབས་ཆེན་པོ་ཆགས་བསྡད་ཀྱི་འདུག་དཔེར་ན། རྩྭ་ཐང་གཏོར་བཤིག་བཏང་ཡ་གནས་ཚུལ་མང་པོ་བྱུང་གི་ཡོད་རེད། འབྲོག་པའི་རྩྭ་ས་འཕྲོག་ཡ་གི་གནས་ཚུལ་མང་པོ་བྱུང་གི་ཡོད་རེད། རྒྱུག་ཆུ་འབག་བཙོག་ཤོར་ཡ་གི་གནས་ཚུལ་མང་པོ་བྱུང་གི་ཡོད་རེད། ཨ་ནི་གནས་རི་གཏོར་བཤིག་བྱུང་ཡ་གི་གནས་ཚུལ་མང་པོ་བྱུང་གི་ཡོད་རེད། ད་ལྟ་མི་ཉག་ལྷ་སྒང་ལ་ཆུ་བཙོག་ཆགས་ཡ་དེ་གནས་ཚུལ་གཅིག་གཅིག་པོ་མ་རེད། གནས་ཚུལ་དེ་ད་ག་རང་2013ལ་དེ་འདྲ་བྱུང་བསྡད་པ། ད་ག་ནང་བཞིན་གྱི་ཨ་ནི་ད་ལྟ་ལྷ་ས་ནས་ཐག་ཉེ་ས་རྒྱ་མ་གཏེར་ཁ་སྔོག་ས་གི་ད་ལྟ་རྡོ་དཀར་གྲོང་ཚོ་གི་ཡུལ་མི་གྲོང་ཚོ་འགྲམ་ལ་འགྲོ་མཁན་ཆུ་བོ་ཞིག་ནང་ལ་ཡང་ད་ག་ནང་བཞིན་གྱི་གཏེར་ཁ་སྔོག་མཁན་གྱི་ཆུ་ནང་ལ་རྫས་དེ་འདྲ་བླུགས་བྱས་ཡང་ཆུ་འབག་བཙོག་ཤོར་ཡ་ནས་སེམས་ཅན་མང་པོ་ཤི་ཡ་གི་གནས་ཚུལ་བྱུང་བསྡད་པ་རེད། དེ་ཡིན་དུས་འདི་འདྲའི་གི་གནས་ཚུལ་མང་པོ་བྱུང་བསྡད་པ་དང་ཆུ་ད་བོད་ནང་ལྟ་བུ་ཡིན་ན་བོད་ཀྱི་ཆུ་བོ་ཚང་མ་འཐུང་ཆུ་ཆགས་བསྡད་ཀྱི་རེད། དེ་ཡིན་དུས་བོད་གཅིག་པུ་ལ་མ་རེད། གཤམ་རྒྱལ་ཁབ་མང་པོ་ཞིག་འཐུང་ཆུ་ཆགས་བསྡད། དེ་ཚོ་ཡིན་དུས་ཆུ་འབག་བཙོག་ཤོར་ཡ་དེ་ཧ་ལས་ཀྱི་ཉེན་ཁ་ཆེན་པོ་ཆགས་བསྡད་ཀྱི་རེད། ཨ་ནི་ཡང་རྩྭ་ཐང་གཏོར་བཤིག་གཏོང་ཡ་དེ། བོད་ཀྱི་རྩྭ་ཐང་མང་པོ་ཞིག་གཏན་འཇགས་འཁྱགས་རོམ་ཟེར་ཤག Permafrost། བོད་ལ་ཆར་པ་དེ་འདྲ་མང་པོ་རྒྱག་གི་མེད་ཡིན་ཙང་། སྤང་གང་སྐྱེ་བ་དེ་སྤང་མགོ་གི་ཆར་པ་དེ་ལ་ཞུ་བ་དང་ཕར་ཆར་པ་ཆགས་པ་དེ་འདྲའི་དབང་གིས་དབྱར་ཁ་རྩྭ་ཐང་སྔོ་ལྗང་སྐྱེ་ཡ་དང་དགུན་ཁ་ཡང་རང་བཞིན་གྱི་ཆར་པ་དེ་ཕར་བསགས་འགྲོ་ཡ་དེ་འདྲའི་གི་ལས་རིམ་ཞིག་འགྲོ་བསྡད་ཡོད་རེད། ད་རྩྭ་ཐང་དེ་འདྲའི་སྒང་ལ་གཏེར་ཁ་སྔོག་འདོན་རྒྱ་ཆེན་པོ་ཞིག་བྱས་པ་ཡིན་ན་རྩྭ་ཐང་དེ་རང་བཞིན་འཕྲོ་བརླག་འགྲོ་བ་དང་གཏོར་བཤིག་བྱས་པ་དེའི་དབང་གིས་ནི་རྩྭ་ཐང་དེའི་འོག་ལ་གནས་པའི་གི་ཆར་པ་མང་པོ་ཞིག་ད་གཏན་འཇགས་འཁྱགས་རོམ་ཟེར་གི་རེད། དེ་ཚོ་ཚང་མ་ཞུ་སོང་བ་ཡིན་ན་རྩྭ་ཐང་དེ་རང་བཞིན་གྱི་ད་ན་བྱེ་ཐང་འགྱུར་བའི་གནས་ཚུལ་གཅིག་ག་པར་བྱུང་ལབ་ན། རྨེ་རུ་ཟེར་ཡ་ད་ན་གཏེར་ཁ་དེ་འདྲ་དེ་རེད། ཁ་ཚ་རྡོ་སོལ་གྱི་གཏེར་ཁ་ཆེན་པོ་ཞིག་བསྔོགས་ནས་རྒྱ་ནག་གཞུང་གཏེར་ཁ་སྔོག་འདོན་བྱེད་སྟངས་དེ་ག་རེ་ཡོད་ལབ་ན། ས་རྒྱ་ཆེན་པོ་ཞིག་ཁ་ཤས་པགས་པ་ཕུད་བཞག་པ། དེ་འདྲ་ཞིག་ས་རྒྱ་ཆེན་པོ་འཕྲོ་བརླག་བཏང་ནས་རྩྭ་ཐང་འཕྲོ་བརླག་འགྲོ་གི་ཡོད་རེད། ཨ་ནི་ད་ག་ནང་བཞིན་འབྲོག་པ་ས་ཡ་2ལྷག་ཙམ་རྒྱ་ནག་གི་གཞུང་གིས་བཙན་དབང་སྒོ་ནས་གནས་སྤོས་བཏང་ཚར་ཡིན་ཟེར་ནས་བཏང་བའི་གནས་ཚུལ་བྱུང་གི་ཡོད་རེད། དེ་ཡིན་དུས་འབྲོག་པ་ཕོན་ཆེན་པོ་ཞིག་འབྲོག་ས་ནས་བཙན་དབང་བཏང་བ་དེ་ཡང་ད་ལྟ་ད་གཏེར་ཁ་སྔོག་འདོན་གྱི་རྐྱེན་བྱས་པས་བྱུང་གི་ཡོད། དེ་ཡིན་དུས་ཨ་ནི་གནས་རི། ད་གནས་རི། གཏེར་ཁ་མང་པོ་སྔོག་ས་མང་པོ་ཞིག་གནས་རི་དུ་ཐུག་ཡོང་དུས་གནས་རི་འཕྲོ་བརླག་ཕྱིན་པ་ཡིན་ན་གནས་རི་དེ་སྤྱིར་བཏང་གི་ཁོར་ཡུག་ནང་རྩ་ཆེན་པོ་ཡིན་ཟེར་ནས་ཚན་རིག་པ་བཤད་རེད། དེ་གཤམ་ལ་སྤྱིར་བཏང་དུ་བྱུང་གི་ཡོད་རྒྱུ་དེ་བྱེད་དུས། དེ་ནས་ཡིན་དུས་གཏེར་ཁ་སྔོག་འདོན་དང་འབྲེལ་བའི་བོད་ནང་ལ་ཁོར་ཡུག་གི་ཉེན་ཁ་དང་གཏོར་བཤིག་བྱེད་ཡ་དང་དཔེ་མི་སྲིད་ཕོན་ཆེན་པོ་ཤུགས་ཆེན་པོ་བྱས་ནས་ཉེན་ཁ་ཆེན་པོ་ཆགས་བསྡད་ཀྱི་འདུག་ལགས་སོ། དེ་ནས་བསྟན་འཛིན་བདེ་ལྡན་ལགས། ད་ཅིག་ད་ཉེ་ཆར་དུ་བལྟས་པ་འདྲ་བྱས་ན་བོད་ནང་ལོགས་ལ་ད་ཅིག་བོད་མི་ཚོས་ཀྱི་ད་ཅིག་ཁོར་ཡུག་ཐོག་ལ་ཡང་ད་དོ་སྣང་དང་གོ་རྟོགས་ཀྱི་རྣམ་པ་འདི་ཁྱེད་རང་གིས་ག་འདྲ་ཅིག་གཟིགས་ཀྱི་འདུག་ད་འདི་དང་མཉམ་དུ་ལ་ད་ད་ལྟ་བོད་ནང་ལོགས་ལ་ཡང་ད་ལྟ་གཏེར་ཁ་སྔོག་འདོན་གྱི་ལས་གཞི་དང་འབྲེལ་བའི་ཐོག་ནས་ད་བོད་མི་ཚོས་ཀྱི་ད་ཅིག་འདི་ལ་ཡང་ད་མཚམས་འཇོག་ཡོང་ཡས་ཀྱི་གདོང་ལེན་འདི་ཁྱེད་རང་གིས་ག་འདྲ་ཞིག་བྱེད་ཀྱི་ཡོད་མཐོང་གི་འདུག་རེད་རེད། ད་ལྟ་ཡིན་ན་བོད་ཆོལ་ཁ་གསུམ་ནང་ལོགས་ནས་ག་ས་ག་ནས་རྒྱ་མི་གི་གཏེར་ཁ་སྔོག་ཡ་འདི་ལ་འདི་མཚམས་འཇོག་ཆེད་དུ་ཅིག་ཁོ་ཚོས་གདོང་ལེན་དེ་དཔེ་ཞེ་པོ་བྱེད་ཀྱི་ཡོད་རེད། ད་དེ་དངོས་ཡོད་ཀྱི་གནས་ཚུལ་གཅིག་རེད། དེ་ཡིན་དུས་ཙམ་པ་ཁོ་རང་གི་ད་ལྟ་གདོང་ལེན་བྱེད་སྟངས་དེ་ལ་ག་རེ་ཟེར་དགོས་རེད། གདོང་ལེན་བྱ་ཐབས་གཅིག་ཡོད་རེད་པ། བྱ་ཐབས་དེ་མི་འདྲ་བ། དེ་ནང་བཞིན་བྱེད་ཤུགས་ཆེར་སོང་བ། དེ་ནང་བཞིན་ལན་གྲངས་ཡང་མང་འགྲོ་བ། གདོང་ལེན། ད་དེ་ནི་ཙམ་པ་འདི་ག་འདྲ་ཞིག་འགྲོ་དགོས་ཟེར་ན། ང་ཚོས་ད་ཅིག་སྔོན་ན་དེ་སྔོན་དེ་གཅིག་བསྡུར་དགོས་རེད་པ། སྔོན་གྱི་དེ་སྔོན་ན་ག་འདྲ་ཞིག་རེད་ཟེར་ན། བོད་ཀྱི་སྐྱེ་ཁམས་ཁོར་ཡུག་དང་དེ་ལ་དྲང་མོ་བཤད་ན། སྤྱིར་བཏང་ཆོས་ལུགས་ཀྱི་ཕྱོགས་ནས་བཤད་ལ་སོང་ན་རང་བཞིན་གྱི་ཁོ་རང་གི་སྲུང་སྐྱོབ་ཅིག་འདུག་རེད། ཡིན་ན་ཡང་དམིགས་བསལ་གྱི་དེང་སང་གི་དུས་རབས་ཀྱི་འདི་གི་དེ་ཞིག་ཁོ་ཚོ་འདུ་ཤེས་དེ་ཡོད་མ་རེད། དེ་མེད་དུས་ཙམ་པ་ད་དེ་ག་ལ་ངོ་བ་ཡིན་ན་ལ་ད་ཡོང་གི་ང་རང་གི་ཆུང་ན་ཡོང་གི་མ་ངོ་ན་ཞེ་དྲག་ཞེ་དྲག་ཡ་མི་བྱེད་འདྲ་མོ་ངོ་མ་ངོ་མ་ཡིན་ན། ད་འདི་ནས་འདས་པའི་ལོ་ཁ་ཤས་ནང་ནས་དཔེ་ཞེ་པོ་ཡར་རྒྱས་སོང་། དེ་ནས་ཁོ་རང་ཚོ་དཔེ་ག་རེ་ཟེར་བ་རེད་ཅིག་འདུ་ཤེས་དེ་ཟེར་བ་ཞིག་ཉེ། དེ་ནས་དེ་ནས་ཙམ་པ་ད་ཁོ་དེ་གདོང་ལེན་དེ་དཔེ་ཤུགས་ཆེན་པོ་ཅིག་ཡོད་རེད། ཅིག་བྱེད་སྟངས་ཐོག་ནས་ག་འདྲ་ཅིག་མི་འདྲ་བ་ཡོད་རེད་ཟེར་ན། ད་དཔེར་ན་བོད་ཀྱི་ས་གནས་ཤིག་རེད། རྒྱ་མི་གི་གཏེར་ཁ་སྔོག་པ་ཡིན་ན། དེ་ནང་བཞིན་གནས་རི་ལྷག་པར་དུ་གནས་རི་ས་ཆ་དེ་ནས་ལོག་པ་ཡིན་ན། ད་ཁོང་ཚོས་དང་པོ་སོང་རྒྱ་མིའི་གཞུང་ལ་དེ་སྙན་ཞུ། ཡིག་ངག་གཉིས་ཀའི་ཐོག་ནས་ཡིག་ཐོག་དང་ངག་ཐོག་གཉིས་ཀའི་ཐོག་ནས་སྙན་ཞུ་ཕུལ། དེ་ནས་རྒྱ་མིའི་གཞུང་གིས་ཡ་ལན་མ་བྱས་ཡིན་ན། ད་གཞི་ནས་ག་རེ་ཟེར་ཚང་མ་རུབ་རུབ་ཅིག་ལ་སོང་ཞི་བའི་ཐོག་ནས་ཁོ་ཚོ་ཅིག་རེ་བ་འདྲ་མོ་དང་དེ་ལ་རྡོ་སོལ་ཡེ་ཤུ་ཅིག་ལ་གདོང་ལེན་བྱས། དེ་ཡང་གཞན་པ་སྔ་མ་ཡིན་ན་ཡང་ད་དུང་དེ་སུ་ཅིག་ག་རེ་ཟེར་གི་ཅིག་གོ་རྟོགས་འདྲ་མོ་ཡ་ར་ཅིག་ཟེར་ཚད་མཐོ་བ་གི་གྲས་དེ་ང་ཡོང་བས། ད་རྡོ་སོལ་ཅིག་ག་ཁོ་ཡི་སྐོར་ལ་ཅིག་སྐད་ཅིག་ལ་དེ་འདྲ་ཅིག་ཡོད་རེད། ད་དེ་ན་ཡང་ཉུང་ཤོས་ཅིག་མ་གཏོགས་བྱུང་རག་གི་ཡོད་མ་རེད། རྒྱ་མིའི་དོ་དམ་བྱས་ན་དེ་ཚོ་ད་དེང་སང་ད་ཁོ་དེ་ལ་ཡང་འགྱུར་བ་དེ་ཁྱོན་ཡོངས་ཚང་མ་ཡོང་ཆེ་ཆུང་ཕོ་མོ་ཚང་མ་ཡོང་དེ་ནང་ནས་ངོ་རྒོལ་བྱེད་ཡོད་ཙམ་པ་འདི་ཡང་རྣམ་པ་མི་འདྲ་བ་ཅིག་ང་རང་ལྟ་ཚུལ་ན་འོ་དེ་འདྲ་ཡོད། དེ་ནང་བཞིན་ད་བྱེད་ཤུགས་ལྟ་བུ་ཡིན་ན་ལ་ད་འོ་ད་དེ་ནང་བཞིན་མི་མང་ངན་གི་དེ་མི་ཉུང་ཤོས་ཅིག་ནས་ད་ལྟ་དཔེ་ཁྱོན་ཡོངས་ཡོང་འདུག་ ཤུགས་ཆེར་དེ་འདྲ་སོང་། ད་ལན་ཀྲང་ཚ་ནས་ཡང་ན་བཤད་པ་ཡིན་ན་ཡང་ཁོ་རང་ག་རེ་བྱས་ཟེར་ན། ངས་ད་རེས་འདི་ནས་ངོ་རྒོལ་བྱས་ལས་མཚམས་འཇོག་མ་བྱས་ཡིན་ན། དེ་རྗེས་ནས་ཡང་བྱས། དེ་རྗེས་ནས་ཡང་བྱས། མུ་མཐུད་དུ་བྱས། ཐེངས་གསུམ་ཐེངས་བཞི་ཐེངས་ལྔ་མུ་མཐུད་དུ་བྱས། གང་ལྟར་ཀྱང་གྲུབ་འབྲས་ཐོན་ཚད་བར་དུ་ཁོ་རང་འདི་འདྲ་ཅིག་བྱེད་ཀྱི་འདུག་དེ་ང་རང་ཚོའི་ལྟ་ཚུལ་ཡིན་ན་དངོས་གནས་དྲང་གནས་ཀྱི་དཔེ་གདོང་ལེན་བྱེད་སྟངས་དེ་ཡག་པོ་ཅིག་ཞིབ་པོ་ཅིག་རེད་བསམ་གྱི་འདུག་དེ་ཁྲིམས་དང་མཐུན་པ། ང་ཚོ་དཔེ་དྲང་བདེན་གྱི་དཔེ་རྒྱབ་རྩ་ཤུགས་ཆེན་པོ་ཡོད་པ་དེ་འདྲ་ཅིག་མཐོང་འདུག་དེ་ནས་བསྟན་པ་ལགས། ད་ཅིག་གི་ང་ཚོ་བོད་ནང་ལོགས་ལ་ཡ་གཏེར་ཁ་སྔོག་འདོན་གྱི་ཅིག་གི་ལས་གཞི་འདི་གི་ད་ཅིག་ཁོར་ཡུག་ལ་ཡ་ཅིག་གནོད་སྐྱོན་འགྲོ་གི་ཡོད་པ་འདི་ད་ཚང་མས་ཀྱི་ད་ཅིག་གི་ཡོངས་གྲགས་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། བཤད་བསྡད་ཅིག་ད་ཡིན་པ་ཡིན་ནའི་རྒྱ་ནག་གཞུང་གི་རྩ་ཁྲིམས་རེད། ལྷག་པར་དུ་ད་ཁོར་ཡུག་སྲུང་སྐྱོབ་དང་འབྲེལ་བའི་གི་ཁྲིམས་འདུག་བྱས་ཡོད་རེད། ད་ད་ལྟ་བོད་ནང་ལོགས་ལ་འགྲོ་བཞིན་པའི་གཏེར་ཁ་སྔོག་འདོན་གྱི་ལས་གཞི་འདི་ད་ཅིག་ཁྲིམས་དང་འགལ་བའི་གི་གནད་དོན་ཅིག་ཆགས་ཀྱི་ཡོད་མ་རེད། འདི་གང་འདྲ་རེད། ད་དེ་རྒྱ་ནག་གཞུང་གི་ཁྲིམས་ནང་གང་ཡོད་པ་དང་ཁ་ནས་གང་བཤད་པ་དང་། ཡང་དངོས་སུ་མི་སྒེར་ས་གནས་ས་ཐོག་ལ་ག་རེ་བྱེད་ཀྱི་མེད་དེ་ག་དུས་ན་འགལ་ཟླ་ཆེན་པོ་ཞིག་ཡོང་བསྡད་ཀྱི་འདུག་དེ་ཡིན་དུས་དཔེར་ན་ད་ཁྱེད་རང་གོང་དུ་གསུངས་པ་ནང་བཞིན་རེད། སྤྱིར་བཏང་རྒྱ་ནག་གཞུང་གི་ཁྲིམས་ནང་ལོགས་ལ་ཁོར་ཡུག་སྲུང་སྐྱོབ་བྱེད་ཡ་དང་། ས་གནས་རང་སྐྱོང་ས་ཁུལ་ལ་ཡང་ཐོབ་ཐང་མང་པོ་ཡོད་པ་དེ་འདྲ་མང་པོ་ཞིག་འཁེལ་བསྡད་ཡོད་དེ། ཡིན་ན་ཡང་དོན་དངོས་སུ་ལག་ལེན་བསྟར་གྱི་མེད་པའི་གནས་ཚུལ་མང་པོ་བྱུང་འདུག་དཔེར་ན། དེ་རྒྱ་ནག་གཞུང་གི་མི་རིགས་ས་ཁུལ་རང་སྐྱོང་གི་བཅའ་ཁྲིམས་ཟེར་ཡ་ཞིག་འདུག་དེ་ནང་ལ་ག་རེ་ཞིག་ཡོད་ལབ་ན། མི་རིགས་ས་ཁུལ་གྱི་ཁྱད་ཆོས་དང་དགོས་མཁོ་ལ་བསྟུན་ནས་ཨ་ནི་དཔལ་འབྱོར་འཛུགས་སྐྲུན་བྱེད་དགོས་ཀྱི་ཡོད་ཟེར། དེ་ཅི་སྟེ། མི་རིགས་ས་གནས་དེ་གི་ཁྱད་ཆོས་གང་ཡིན་པ། ཁྱད་ཆོས་དེ་བཤད་ཡོང་དུས་རིག་གཞུང་གོམས་གཤིས་ཡོད། ཨ་ནི་མི་དེ་ཚོ་བྱས། ཨ་ནི་དགོས་མཁོ་དེ་ཡང་ས་གནས་ས་ཐོག་ལ་དངོས་སུ་ཕན་ཐོགས་ཀྱི་འདུག་དང་མི་འདུག་དེ་ཚོ་ལྟ་དགོས་ཀྱི་ཡོད་རེད། དེ་བཞིན་ད་གཏེར་ཁ་སྔོག་འདོན་གྱིས་ས་གནས་ས་ཐོག་ལ་དངོས་སུ་ཕན་ཐོགས་ཀྱི་འདུག་ཡོད་དང་མེད། ས་གནས་ས་ཐོག་ལ་དངོས་སུ་དགོས་ཡ་དེ་ག་བ་རེད། ག་རེ་ཆགས་ཡོད་ན་སློབ་གྲྭ་སྨན་ཁང་དེ་འདྲས་དགོས་ཀྱི་ཡོད་རེད། དེ་འདྲས་མ་ཡིན་པ་ཅིག་གཏེར་ཁ་སྔོག་འདོན་དེ་གལ་ཆེ་བར་བརྩི་ཡ་དང་། རྒྱ་ནག་གཞུང་གིས་ད་ག་ནང་བཞིན་ཡང་ས་ཁུལ་གྱི་ཁྱད་ཆོས་དང་མ་མཐུན་པ་ཟེར་ཡོང་དུས་ཡང་གནས་རི་རྩ་ཆེན་པོ་སྐོར་གཏེར་ཁ་སྔོག་འདོན་བྱས་ཡ་དེ་ཁྱད་ཆོས་དེ་རྩ་བ་ཉིད་ནས་མ་མཐུན་པ་ཞིག་རེད་བ། གནས་རི་ཟེར་ཡ་དེ་བོད་མི་ཚོ་གི་སེམས་ཁམས་དང་ཨ་ནི་རིག་གཞུང་དང་ཆོས་དང་ལོ་རྒྱུས་གང་ཅིའི་ཐོག་རྩ་ཆེན་པོ་བརྩི་ཡ་དེ་ལ་གཏེར་ཁ་སྔོག་འདོན་དེ་ཁྱད་ཆོས་དང་མ་མཐུན་པ་དེ་འདྲས་བྱས་ནས་ཁྲིམས་འགལ་ཆགས་བསྡད་ཀྱི་ཡོད་རེད། ཡང་ད་ག་ནང་བཞིན་རྒྱ་ནག་གཞུང་གིས་གཏེར་ཁ་སྔོག་འདོན་སྐོར་གྱི་རྩ་ཁྲིམས་དོན་ཚན་10པ་ཟེར་ཡ་ཞིག་ནང་ལ་ག་རེ་བཤད་ཡོད་ལབ་ན། རང་སྐྱོང་ལྗོངས་ས་ཁུལ་ག་འདྲས་ཞིག་ལ་ད། རང་སྐྱོང་ས་ཁུལ་གྱི་ས་ཁུལ་ག་འདྲས་ཞིག་ལ་གཏེར་ཁ་སྔོག་པ་ཡིན་ན། དེ་སྔོག་པའི་སྐབས་སུ་ལ་ས་གནས་མི་མང་ལ་ངེས་པར་དུ་ཁེ་ཕན་ཡོད་མེད་ལ་བསམ་བློ་གཏང་དགོས་ཡོད་ཟེར་ཡ་ཞིག་ཡོད་རེད། དེ་བྱས་ཏེ་ད་གཏེར་ཁ་སྔོག་ནས་ས་གནས་མི་མང་ལ་དངོས་སུ་ཁེ་ཕན་འདུག་དང་མི་འདུག་རྒྱ་དམར་ལ་གཏེར་ཁ་སྔོག་དེ་ཧ་ལས་རྒྱ་ཆེན་པོ་རེད། རྒྱ་དམར་ལ་གཏེར་ཁ་སྔོག་ནས་རྒྱ་དམར་གཡས་གཡོན་ལ་བསྡད་མཁན་མི་མང་ལ་ཁེ་ཕན་འདུག་དང་མི་འདུག་ཁེ་ཕན་ཡོད་པ་ཕར་བཞག་དེའི་གཡས་གཡོན་བསྡད་མཁན་འབྲོག་པ་མང་པོ་ཅིག་གནས་སྤོས་བཏང་ཡག་དང་། ཆུ་བཟོ་ས་ནས་མི་མང་གི་འཐུང་ཆུ་ལ་དཀའ་ངལ་བཟོ་ཡག་དང་། དེ་འདྲའི་གནད་དོན་མང་པོ་བྱུང་བསྡད་པ་རེད། ད་ག་ནང་བཞིན་གཡུ་ལུང་། གཡུ་ལུང་ཧ་ལས་ཀྱི་གཏེར་ཁ་སྔོག་ས་རྒྱ་ཆེན་པོ་རེད་བ། དང་ཆབ་མདོ་འགྲམ་དེ་གི་ས་གནས་མི་མང་ལ་ཁེ་ཕན་ག་རེ་བྱུང་འདུག་དེ་འདྲ་བྱས་ཏེ་ཁེ་ཕན་མེད་པ་གསལ་པོ་གསལ་རྐྱང་ཆགས་བསྡད་ཡོད། དེ་ཡང་ཁྲིམས་འགལ་དུ་ཆགས་བསྡད་ཡོད། ཡང་ད་ག་ནང་བཞིན་2003ལ་རྒྱ་ནག་གཞུང་གིས་དེ་བྱས་ཡོད་རེད། ང་ཚོ་སྤྱིར་བཏང་ནས་འཛམ་གླིང་ག་བ་ཡིན་ན་གཏེར་ཁ་སྔོག་པའི་སྐབས་སུ་གཏེར་ཁ་མ་སྔོག་སྔོན་ལ་གཏེར་ཁ་སྔོག་ནས་འགྲིག་གི་འདུག་དང་མི་འདུག་དེ་ཟེར་ཡ་ཞིག་ད་ལྟ་Environment Impact Assessment ཟེར་ཡ་ཞིག་དེ་གཏེར་ཁ་སྔོག་པ་དེ་དགེ་དང་སྐྱོན་ག་རེ་འདུག་ཟེར་ཡ་ཞིག་དེ་ཞིབ་འཇུག་བྱེད་དགོས་ཀྱི་ཡོད་རེད། ཤེས་བཞིན་པ་ཞིག་རྒྱ་ནག་གཞུང་གིས་དེ་བྱེད་ཀྱི་ཡིན་ཟེར་ནས་2003ནས་གཏན་འབེབས་བྱས་ཡོད་རེད། དེ་ཡིན་ན་ཡང་དེང་སང་ལྟ་ཡོང་དུས་དེ་ཉམས་ལག་ལེན་བསྟར་གྱི་མེད་པ་གསལ་པོ་རེད། དཔེར་ན། གལ་སྲིད་དེ་ལག་ལེན་ཡག་པོ་ཞིག་བསྟར་བ་ཡིན་ན། མི་ཉག་ལྷ་ཁང་ལ་ཆུ་ནང་ལ་ད་ལྟ་དུག་ཆུ་ཤོར་ཡ་དེ་གི་གནས་ཚུལ་དེ་ཡོང་གི་མ་རེད། གང་ཡིན་ཟེར་ན། གཏེར་ཁ་དེ་སྔོག་པའི་དབང་གིས་ཆུ་བཙོག་པོ་ཆགས་ཡོད་པ་ཤེས་ཀྱི་རེད་བ། སྐབས་དེ་དུས་ནས་ཁོ་ཉམས་ཞིབ་ཡག་པོ་བྱས་ན། ཡང་ད་ག་ནང་བཞིན་གྱི་ད་ལྟ་མདོ་སྨད་བླ་བྲང་གི་ཨ་མཆོག་ད་ལྟ་ནི་གོང་ཧེ་བླ་རི་གཏེར་ཁ་སྔོག་གི་མ་རེད་བ། གང་ཡིན་ཟེར་ན་གཏེར་ཁ་སྔོག་འདོན་མ་བྱས་སྔོན་གྱི་དགེ་དང་སྐྱོན་གྱི་ཉམས་ཞིབ་ཞིབ་འཇུག་བྱེད་པའི་སྐབས་སུ་ལ། ས་གནས་མི་མང་ལ་ཁེ་ཕན་འདུག་ས་གནས་རིག་གཞུང་ལ་སྐྱོན་བྱེད་ཀྱི་འདུག་ཡུལ་སྲོལ་གོམས་གཤིས་ལ་ཁ་ཆུ་ཚང་མ་ཞིབ་འཇུག་བྱེད་དགོས་ཀྱི་ཡོད་རེད། དེ་བྱས་ཏེ་སྐབས་དེ་དུས་དེ་གནས་རི་ཡིན་པ་ཤེས་པའི་ཐོག་ནས། གནས་རི་དེ་ཡང་མི་ཚོ་བ་བརྒྱད་མི་མང་སྟོང་ཕྲག་མང་པོ་གིས་རྩ་ཆེན་པོ་བརྩི་ས་ཡིན་པ། མི་རབས་ནས་མི་རབས་རྩ་ཆེན་པོ་བརྩི་ས་ཡིན་པ་ཞིག་དེ་འདྲའི་གཏེར་ཁ་སྔོག་ཡོད་དུས་ཁོང་ཚོས་ཀྱིས་ཉམས་ཞིབ་ཤེས་བཞིན་པ་བྱས་མེད་པ་དང་། གལ་སྲིད་བྱས་ཡོད་ན་ཨ་ནི་མི་མང་ལ་མཐོང་ཆུང་བཏང་གི་ཡོད་པ། དེ་འདྲའི་གི་གསལ་པོ་མཐོང་ཡོད། དེ་མཐའ་མ་དེ་ད་ཡང་རྒྱ་ནག་གཞུང་གིས་ཆུ་འབག་བཙོག་དམ་འཛིན་དང་ཨ་ནི་འགོག་ཐབས་ཟེར་ཡག་གི་རྩ་ཁྲིམས་དོན་ཚན་85ནང་ལ་ག་རེ་བཤད་ཡོད་ལབ་ན། སུ་ཞིག་གིས་ཆུ་འབག་བཙོག་བཟོས་པ་ཡིན་ན། བཟོ་གྲྭ་ཡིན་ན་རེད། སུ་ཡིན་ན། དེ་གི་མི་མང་གི་དེ་གི་ཆུ་བཙོག་པོ་བཟོས་པའི་དཀའ་ངལ་མི་མང་ལ་འཕྲད་པ་ཡིན་ན། ཨ་ནི་ཆུ་བཙོག་པོ་དེ་གཙང་མ་བཟོ་ཡག་དང་གུན་གསབ་སྤྲད་ཡག་དང་། མུ་མཐུད་ནས་དེ་འདྲ་མ་ཡོང་བར་ཡར་རྒྱས་བཏང་ཡག་དེ་འདྲ་བྱེད་དགོས་ཡ་ཟེར་ཡག་ཞིག་དེ་བྱེད་ཀྱི་ཡོད་དང་མེད། དེ་འདྲ་བྱེད་དུས་དེ་འདྲའི་རྩ་ཁྲིམས་མང་པོ་ཞིག་ཡོད་རེད། དེ་ཡང་དོན་དངོས་སུ་ལག་ལེན་བསྟར་གྱི་མེད་པ་དཔེ་མི་སྲིད་གསལ་པོ་ཆགས་བསྡད་ཤག་ལགས་སོ། དེ་ནས་བསྟན་འཛིན་དད་ལྡན་ལགས། ད་ད་ལྟ་ཅིག་གི་བོད་ནང་ལོགས་ལ་ད་འགྲོ་བཞིན་པའི་གཏེར་ཁ་སྔོག་འདོན་གྱི་ལས་གཞི་འདི་ད་ཅིག་ལག་བསྟར་བྱས་ཐོག་ནས་བཤད་པ་རེད་ན། འདི་ཚོ་ལག་བསྟར་བྱེད་མཁན་འདི་ཅིག་རྒྱ་ནག་གཞུང་ཆགས་བསྡད་ཀྱི་ཡོད་རེད། ཡང་ན་ཅིག་སྒེར་བདག་ཅན་དེ་འདྲས་ཆགས་བསྡད་ཀྱི་ཡོད་རེད། འདི་གི་ཅིག་ལག་བསྟར་བྱེད་སྟངས་འདི་ག་འདྲས་ཅིག་ག་འདྲས་ཅིག་རེད། རེད་རེད། ད་འདི་ཡིན་ན་སྤྱིར་བཏང་ང་ཚོ་ད་རྒྱ་ནག་གི་ག་རེ་ཟེར་བ་རེད་ཅིག་དེ་ས་ཞིང་ལམ་ལུགས་དེ་སྤྱི་ལ་དབང་བའི་ལམ་ལུགས་རེད་བ། དེ་ནི་ཙམ་པ་རྒྱ་ནག་གི་སྲིད་གཞུང་འོག་དེ་ས་ཞིང་དེ་ང་ཚོ་རྒྱ་གར་ནང་བཞིན་མ་ཡིན་པ་སྒེར་ལ་ཡོད་མ་རེད། ཚང་མ་གཅིག་རེད། ད་དེ་ནི་ཙམ་པ་གཅིག་གི་གཏེར་ཁ་སྔོག་ཡ་དེ་རྒྱལ་ཁབ་གཞུང་གི་རྒྱལ་ཁབ་གཏེར་ཁ་སྔོག་ཡ་དེ་ད་ཡིན་ཡོད་པ་རེད་བ། ད་དེ་ནི་ཙམ་པ་ད་དུང་བོད་ཀྱི་ནང་ལོགས་ནས་གཏེར་ཁ་སྔོག་ནས་དེ་རྒྱལ་གཉེར་གྱི་གཏེར་ལས་ཀུང་སི་དང་སྒེར་གཉེར་གཏེར་ལས་ཀུང་སི་ལབ། ད་ཀུང་སི་ཡ་དེ་ཁོམ་པ་ནི་ཡོད་རེད་བ། འོ་དེ་འདྲ་གི་ཚོགས་ཁག་དེ་སྒེར་དང་གཞུང་གཉིས་ཀ་ཡོད་རེད། ད་རྡོག་རྡོག་བྱས་ལ་སོང་བ། ད་གཞུང་གི་ངས་བཤད་ཡ་ནང་བཞིན་ད་ལྟ་དེ་ཡིན་པ་རེད། ཨ་ན་སྒེར་གྱི་དེ་ག་འདྲ་ཞིག་ཡོང་དགོས་རེད་ལབ་ན། ད་སྒེར་གྱི་ཆེ་ཆུང་མི་འདྲ་བ་འདྲ་མི་འདྲ་ཡོད་རེད། ད་ཡོང་སྟངས་འདྲ་མོ་དེ་ག་རེ་ཟེར་ན། བོད་ཀྱི་ནང་ལོགས་ནས་དཔེར་ན་རྒྱ་ནག་ནང་ལོགས་ས་ཁུལ་གྱི་ཅིག་དེ་སུ་དཔལ་འབྱོར་ཡག་པོ་ཡོད་ཆོག་དཔེར་ན་མ་རྩ་ས་ཡ་ཁ་ཤས་ཡོད་ཆོག་རྒྱ་སྒོར་ས་ཡ་ཁ་ཤས་ཡོད་ཆོག་དེ་ག་རེ་ཟེར་ན། ད་ཁོ་རང་ཚོས་ཅིག་མ་དངུལ་དེ་ཅིག་ག་བཞག་པའི་ཆ་མང་རུ་གཏོང་གི་རེད་བ། དེ་བཏང་ན་ཁོ་རང་ཚོས་དང་པོ་བསམ་བློ་གཏོང་ས་དེ་བོད་ནང་རེད་ཟེར་གི་འདུག་བ། བོད་ཀྱི་ནང་ལོགས་ཀྱི་ག་རེ་རེད། ཆུ་གློག་འཛུགས་སྐྲུན་དང་གཏེར་ཁ་སྔོག་འདོན། ཆུ་གློག་འཛུགས་སྐྲུན་དང་གཏེར་ཁ་སྔོག་འདོན་གཉིས་ཀྱི་ནང་ནས་ད་ཁོ་རང་ཚོ་མ་རྩ་མ་དངུལ་དེ་གཅིག་བཞག་ཚར་དུས་སྒང་ལ་ཧོ་དེ་ག་ལ་དཔེ་ཕྱུག་པོ་ཆགས་སོང་། ད་ལོ་རྗེས་མ་ཅིག་ས་ཡ་3་གི་བཞག་ཡིན་ན་ལོ་རྗེས་མ་ས་ཡ་6་ཆགས་ཚར། དེ་ནས་ད་ས་ཡ་9་ཆགས་ཡར་གཏོང་ཤོར་ར། འོ་དེ་འདྲ་ཅིག་ཡིན་ཙམ་པ་ད་བོད་ནང་གི་གཏེར་ཁ་སྔོག་འདོན་དང་ཆུ་གློག་འཛུགས་སྐྲུན་གཉིས་ཀ་རྒྱ་མིའི་མི་དེ་ཚོ་ཧོ་དེ་ག་ལ་ཕྱུག་པོ་ཆགས་ཡག་གི་ཐབས་ལམ་ཅིག་ཆགས་ཚར། དེ་ནས་ཙམ་པ་བོད་ནང་གི་གཏེར་ཁ་སྔོག་ནས་དེ་རྒྱལ་ཁབ་གཅིག་པོ་མ་རེད། གཞུང་གཅིག་པོ་མ་རེད། སྒེར་གྱི་ནང་ནས་ཆེ་ཆུང་མི་འདྲ་བ་རེད། ད་མི་ག་ས་ལྔ་དྲུག་ཅིག་སོང་ཡང་དེ་ནས་གསེར་སྔོག་ནས་ལ་ཡོད་རེད། 200 300 600 700་གི་ཡང་སྔོག་ནས་ཡང་ཡོད་རེད། ཆེ་ཆུང་མི་འདྲ་བ་མི་འདྲ་བ་རེད། དེ་ནང་བཞིན་ད་དུང་རྒྱལ་ཁབ་ལྟ་བུ་ཡིན་ན་སྔོག་སྟངས་དེ་གསང་བ་བྱས་ཏེ། གཏེར་ཁ་དེ་ག་རེ་ཡིན་པ། གཏེར་ཁ་དེ་ལ་གསོག་ཚད་ག་ཚོད་ཡོད་པ། གཏེར་ཁ་དེ་རིན་ཐང་ག་ཚོད་ཡོད་པ། ཚང་མ་གསང་བ་བྱས་ལས་དོ་སི་སྔོག་དགོས། ད་ག་ལེ་ག་ལེ་ཡང་མང་སྔོག་སོང་ན་ཤི་རེད་པ། དཔེར་ན་རྒྱ་མ་ལྟ་བུ་ཡིན་ན་ཤི་བ་རེད་པ། འོ་དེ་འདྲ་ཅིག་རེད། ད་རྡོག་རྡོག་བཤད་སོང་ན་གཞུང་དང་སྒེར་གཉིས་ཆ་ཡོད་རེད། དེ་ནས་བསྟན་པ་རྒྱལ་མཚན་ལགས། ད་ང་ཚོ་ཅིག་གཏེར་ཁ་སྔོག་འདོན་གྱི་ཅིག་ལས་གཞི་འདི་ལ་ད་ང་ཚོ་བོད་པའི་ངོས་ནས་ད་ཅིག་ངོ་རྒོལ་བྱས་ཏེ་ད་རྒྱུ་མཚན་ཆེ་བ་ད་ངས་ལྟ་ན་ཚོ་གཉིས་ཆགས་ཀྱི་འདུག་ར། དང་པོ་འདི་ད་ཅིག་ཁོར་ཡུག་ལ་གནོད་སྐྱོན་ཡོང་བ་རེད། ད་འདི་ད་ཁོ་ཅིག་མངོན་གསལ་དོད་པོར་ཆགས་བསྡད་ཀྱི་ཡོད་ར། ད་གཉིས་པ་འདི་དཔེར་ན་ཆ་བཞག་ན་གནས་རི་དང་དེ་འདྲ་ཅིག་ལ་ཡ་གཏེར་ཁ་སྔོག་འདོན་བྱེད་སྐབས་སུ་ལ་ད་ང་ཚོའི་གི་འགྲེལ་བཤད་ག་རེ་རྒྱག་དགོས་རེད། འདི་གནས་འདི་རྩ་ཆེན་པོ་རེད། ད་འདི་བཤད་དུས་ང་ཚོ་ཆོས་ཕྱོགས་ཐོག་ནས་ཤེས་ཀྱི་ཡོད་ར། དེ་ཡིན་དུས་ད་ཅིག་དེ་ལ་གཏེར་ཁ་སྔོག་འདོན་བྱེད་ཆོག་གི་མ་རེད་ཟེར་བྱས་ངོ་རྒོལ་བྱེད་བསྡད་ཀྱི་ཡོད་ར། ད་རྒྱུ་མཚན་དང་པོ་འདི་ཁོར་ཡུག་སྲུང་སྐྱོབ་དང་འབྲེལ་བ་ཆགས་ཀྱི་འདུག་ལབ་དུས་ད་ཚང་མས་ཀྱི་འདི་ལ་རྒྱབ་སྐྱོར་བྱེད་ཐུབ་དང་མོས་མཐུན་བྱེད་ཐུབ་ཡ་ཆགས་ཀྱི་ཡོད་ར། ཡིན་ནའི་རྒྱུ་མཚན་གཉིས་པ་འདི་གནས་རི་ཟེར་འདི་ང་ཚོ་ཆོས་ཕྱོགས་དང་འབྲེལ་བ་ཡོད་རེད་ཟེར་བཤད་དུས་ད་ང་རང་ཚོ་གི་རྒྱུ་མཚན་འདི་ད་བཤད་ཆོག་གི་རེད། ད་ཡིན་ནའི་ཕར་ཕྱོགས་བཤད་ས་འདི་འདི་ལ་ཡ་ཅིག་གོ་བ་ག་འདྲ་ཞིག་སྤྲད་ཐུབ་ཀྱི་རེད། ད་འདི་ང་ཚོ་གི་བཤད་ཁག་པོ་རུ་ཆགས་ཀྱི་ཡོད་ར། འདི་ཡིན་དུས་ད་ང་ཚོའི་ངོས་ནས་གནས་རི་དང་འདི་ཚོ་ལ་ཡ་ད་ཅིག་གཏེར་ཁ་སྔོག་འདོན་བྱེད་ཆོག་གི་མ་རེད་ཟེར་བྱས་ང་ཚོ་གི་འདི་ལ་རྒྱུ་མཚན་དྲང་ཡ་འདི་ད་ཆོས་ཕྱོགས་དང་རྒྱུ་མཚན་དྲང་ཡ་འདི་འགྲེལ་བཤད་ག་འདྲ་ཞིག་རྒྱབ་དགོས། ད་ལྟ་ཕྱོགས་གཅིག་ནས་དེ་དཀའ་ངལ་ཆེན་པོ་ཆགས་བསྡད་རེད། ཕྱོགས་གཞན་ཞིག་ནས་དངོས་གནས་དྲང་གནས་ཀྱི་ཡག་པོ་ཞིག་ཉམས་ཞིབ་བྱས་པ་ཡིན་ན་དོན་དུ་ལྡན་པ་ཆགས་བསྡད། གང་ཡིན་ཟེར་ན། ད་ལྟ་བར་དུ་བོད་ནང་གཏེར་ཁ་སྔོག་འདོན་དང་འབྲེལ་བའི་ངོ་རྒོལ་བྱེད་རྒྱུ་མང་ཆེ་བ་དེ་གནས་རི་དང་འབྲེལ་བ་བྱུང་བསྡད་ཡོད་རེད། རྒྱ་ནག་གཞུང་གིས་བོད་མི་ཚོ་གིས་ཡང་གཏེར་ཁ་སྔོག་པ་ཙམ་གཅིག་གིས་ངོ་རྒོལ་རྒྱག་གི་ཡོད་མ་རེད། ཡང་དེ་ཡང་གསལ་པོ་བཟོ་དགོས་ཡ་ཅིག་ཆགས་བསྡད་ཀྱི་རེད། དཔེར་ན་མཚོ་སྔོན་གྱི་བྱེ་ཐང་ས་ཁུལ་མང་པོ་ཞིག་ལ་སྣུམ་དང་དེ་འདྲའི་རིགས་དཔེ་མི་སྲིད་གཏེར་ཁ་ཕོན་ཆེན་པོ་སྔོག་གི་ཡོད་དེ་ངོ་རྒོལ་བྱེད་མཁན་བྱུང་གི་ཡོད་མ་རེད། གཏེར་ཁ་སྔོག་འདོན་དེ་གནས་རི་ས་གནས་མི་མང་གི་རྩ་ཆེན་པོ་བརྩི་ས་གནས་རི་ལ་བྱུང་བ་ཡིན་ན། ཨ་ནི་གཏེར་ཁ་དེ་ལ་ངོ་རྒོལ་མང་པོ་ཞིག་བྱུང་བསྡད་དེ་དེ་རེད། ད་དེ་རེད། བོད་པའི་ངོས་ནས་རྩ་ཆེན་པོ་བརྩི་གི་ཡོད་པ་ཅིག་ཡང་ཕར་ཕྱོགས་ཀྱིས་རྩ་ཆེན་པོ་མ་བརྩི་བ་དེ་ཡོང་གི་རེད། དཔེར་ན་རྒྱ་ནག་གཞུང་གིས་རྩ་ཆེན་པོ་བརྩི་གི་མི་འདུག་བ། དེ་བྱས་ཏེ་དངོས་གནས་བཤད་ན་རྒྱ་ནག་གཞུང་གིས་བོད་མི་ཚོ་ལ་ཁོ་རང་ཚོའི་རྒྱལ་ཁབ་དེ་གི་མི་མང་ཞིག་ཡིན་བསམ་ནས་བསམ་ཤེས་ཤིག་ཡོད་པ་ཡིན་ན། མི་མང་དེ་གི་ཁམས་གསོ་དང་རིག་གཞུང་དང་སེམས་ཁམས་ཚོ་ལ་བསམ་བློ་ཞིག་བཏང་དགོས་རེད་བ། དེ་བྱས་ཏེ་རིག་གཞུང་དེ་ཤེས་པའི་ཐོག་ནས་གུས་ཞབས་བྱེད་དགོས་རེད་བ། དེ་འདྲས་མ་བྱས་པ་དེ་སྐྱོན་ག་རེ་ཡིན་མིན། དེ་ཡང་ཁོ་ཚོ་གི་གནས་རི་ཟེར་ཡ་དེ་རྩ་ཆེན་པོ་ཡིན་མིན་དེ་ལ་ཉམས་ཞིབ་བྱེད་ཀྱི་མེད་པ་དེ་ལ་གུས་ཞབས་བྱེད་ཀྱི་མེད་རྟགས་ཤིག་རེད། ད་དེ་རེད། ཚན་རིག་པ་མང་པོ་ཞིག་གིས་གནས་རི་ལབ་ཡ་དེ་གི་ཁོར་ཡུག་སྲུང་སྐྱོབ་ལ་ཕན་ཐོགས་འདུག་ཟེར་ནས་ཉམས་ཞིབ་མང་པོ་ཞིག་བཤད་ཡོང་གི་ཡོད་རེད། དེ་ག་རེ་རེད་ལབ་ན་ད་ཨ་ལེ་དང་པོ་ཁོར་ཡུག་ངོ་མ་ཤེས་ངས་དེ་ཞུ་ན་བསམ་སོང་། བོད་ནང་ལ་རི་བོ་དང་ཆུ་བོ་ཧ་ལས་མང་པོ་རེད། ཨ་ནི་བོད་མི་ཚོས་གནས་རྩ་ཆེན་པོ་བརྩི་ཡ་དེ་ཧ་ལས་ཀྱི་དུས་རབས་རྙིང་པ་ཞིག་ནས་ལོ་རབས་མང་པོ་ཞིག་སྔོན་ནས་བྱུང་བསྡད་པའི་ཞིག་དེ་ཡིན་དུས་ལོ་རྒྱུས་ཀྱི་རྒྱབ་ལྗོངས་ཡོད་པ་ཞིག་དཔེར་ན་བོད་བཙན་པོའི་རྒྱལ་ཁབ་ལྟ་བུ་ཡིན་ན་ཡར་ལྷ་ཤམ་པོ་དེ་བཙན་པོའི་གི་ཡུལ་ལྷ་འདྲ་བོ་ཆགས་བསྡད་ཡོད་རེད་བ། བོད་བཙན་པོའི་རྒྱལ་རབས་བྱུང་བའི་སྐབས་སུ་དེ་ཚོ་ཡར་ལྷ་ཤམ་པོའི་སྒྲུང་མང་པོ་ཞིག་ཡོད་བསྡད་པ་རེད། གླིང་གེ་སར་སྒྲུང་ཀློག་ཡ་ཡིན་ན་རྨ་ཆེན་སྤ་རོ་གི་སྒྲུང་མང་པོ་ཡོད་པ་རེད། དེ་ནི་ཨ་ནི་བོད་ཀྱི་སྒྲུང་དང་ལོ་རྒྱུས་ག་རེ་ཞིག་ཀློག་ན་དེ་ནང་ཡུལ་ལྷ་གཞི་བདག་ལབ་ཡ་དེ་ཤུགས་ཆེན་པོ་ཡོད་རེད། དེ་ཚོ་ཚང་མ་གི་རིག་གཞུང་དང་འབྲེལ་བ་ཡོད་པ་སྟོན་གྱི་ཡོད་རེད། ད་ཡང་ཆོས་དང་འབྲེལ་བ་ཡོད་པ། ནང་པ་སངས་རྒྱས་པའི་ཆོས་ཡིན་ན་ཡང་གནས་རྩ་ཆེན་པོ་བརྩི་ཡ་མང་པོ་ཡོད་རེད། ད་ལྟ་གངས་དཀར་ཏི་སེ། གངས་རིན་པོ་ཆེ། ཨ་ནི་ཁ་བ་དཀར་པོ། དེ་ དེ་འདྲ་མང་པོ་ཞིག་ང་ཚོས་རྩ་ཆེན་པོ་བརྩིས་བསྡད་ཡ་དེ་འདྲ་ཡོད་རེད། ཨ་ནི་ཙཱ་རི། ཡང་ད་ག་ནང་བཞིན་བོན་ཆོས། དཔེ་མི་སྲིད་ཆོས་བརྒྱུད་ང་ཚོ་བོད་རང་གི་ཆོས་བརྒྱུད་རྙིང་པ་བོན་ཆོས་ལྟ་བུ་ཡིན་ན་ནི་ད་ལྟ་གནས་རི་རྩ་ཆེན་པོ་མང་པོ་ཡོད་ར། དེ་ཚོ་ཚང་མ་ཅིག་ཆུ་དང་འབྲེལ་བ་ཡོད་པ། ཡང་ཡུལ་སྲོལ་གོམས་གཤིས་ལྟ་བུ་ཡིན་ན། དབྱར་ཁ་དུས་ཚོད་སྐྱིད་པའི་དུས་ལ། དབྱར་ཟླ་སྐྱིད་པའི་དུས་ལ་རྟ་ཟླ་བའི་ཚེས་པ་15་ཟེར། དབྱར་ཟླ་སྐྱིད་པའི་དུས་དེ་ལ་བོད་མི་ཚོ་རྟ་རྒྱུག་བྲོ་འཁྲབ། དེ་ཚོ་ཚང་མ་ག་རེ་བྱས་ནས་བྱེད་ལབ་ན། སོ་སོའི་ལུང་པ་དེ་གི་གནས་རི་རྩ་ཆེན་པོ་དེ་ལ་ཐུགས་རྗེ་ཆེ། ལུང་པ་ལ་རྩྭ་ཆུ་ཡག་པོ་ཡོང་བ་ཤོག་ཆར་དུས་ཡག་པོ་ཡོང་བ་ཤོག་མི་ལ་ན་ཚ་མ་ཡོང་བ་ཤོག་མི་ལ་རྒྱུ་ལོངས་སྤྱོད་རྒྱས་པ་ཤོག་ཟེར་ནས་དེ་གི་སྲུང་སྐྱོབ་དེ་བྱེད་ཀྱི་ཡོད་རེད། ང་ཚོ་ནས་དགའ་སྤྲོ་བྱེད་ཀྱི་ཡོད་རེད་བ། དེ་བྱས་ཏེ་ཆོས་རིག་གཞུང་གོམས་གཤིས་ལོ་རྒྱུས་ཚང་མ་དང་འབྲེལ་བ་རེད། ད་མཐའ་མ་དེ་གནས་རི་སྲུང་སྐྱོབ་བྱས་ན་ཁོར་ཡུག་ལ་ཕན་ཐོགས་ཀྱི་ཡོད་པ་དེ་ཚན་རིག་པ་མང་པོ་ཞིག་བཤད་ཀྱི་ཡོད་རེད། བོད་པ་བཤད་ཀྱི་ཡོད་མ་རེད། ཕྱིའི་རྒྱལ་ཁབ་ཁག་གི་མཁས་པ་དེ་འདྲའི་ཚན་རིག་པ་ཚོས་བོད་ལ་འགྲོ་ནས་བལྟ་ཡོད། ཁོང་ཚོས་ག་རེ་བཤད་ཡོད་ལབ་ན། བོད་པའི་ས་རྡོ་ཆུ་ཚང་མ་ལ་གནས་རི་བརྩིགས་མི་འདུག་བརྩིགས་མ་རེད་བ། ང་ཚོ་ཤེས་ཀྱི་རེད་བ། གནས་རྩ་ཆེན་པོ་རི་མཐོ་ཤོས་འདྲ་བོ་དང་གངས་རི་ཡོད་ས་རི་རྩེ་མོ་འདྲ་བོ་དང་། ཆུ་ཡིན་ན་ཡང་མཚོ་དང་མཚེའུ་རྩ་ཆེ་ཆེ་ཚོ་བརྩིགས་དང་། ང་ད་དེ་ཡིན་ན་དབྱིན་ཇིའི་ཐོག་ནས་ཡིན་ན་ཝེཊ་ལེན་ཌི་དང་གི་ལེ་ཤར་ཆགས་བསྡད་ཀྱི་རེད། ད་ལྟ་གལ་ཆེན་པོ་ཆགས་ཡོད་དེ། དེ་ཡིན་དུས་ཁོང་ཚོས་བཤད་ན་གནས་རྩ་ཆེན་པོ་བརྩིས་པའི་དབང་གིས་ནི་རི་ཞིག་ལ། རི་དེ་རྩ་ཆེན་པོ་བརྩིས་ཚར་དེ་ལ་མི་མང་གིས་ཤིང་བཅད་ཡ་དང་མི་མང་ག་ཇུ་མ་ཇུ་གཏོར་བཤིག་བྱེད་ཡ་དང་ཁང་པ་རྒྱག་ཡ་དེ་འདྲ་བྱེད་ཀྱི་མ་རེད་བ། དེ་གི་རང་བཞིན་གྱིས་རི་དེ་སྲུང་སྐྱོབ་བྱེད་བསྡད་ཀྱི་ཡོད་རེད། ཡང་ཤིང་ནགས་ཡོད་ས་ཡིན་ན་ཤིང་ནགས་དེ་ལ་ཤིང་ནགས་དཔེ་འཛོམས་པོ་སྨན་གྱི་རྩྭ་མང་པོ་ཡོད་ས་ཡིན་ན་དེ་ཡང་རྩ་ཆེན་པོ་བརྩིས་ནས་དེ་ལ་ཤིང་ནགས་མ་བཅད་ཡ་དེ་འདྲ་ཡོད། དེ་ཡང་སྨན་ཤིང་ནགས་འཛོམས་པོ་དེ་སྲུང་སྐྱོབ་བྱེད་ཐུབ་ཀྱི་ཡོད་རེད། ཡང་གནས་མཚོ་དེ་འདྲ་མང་པོ་རྩ་ཆེན་པོ་བརྩི་གི་ཡོད་རེད། ང་ཚོ་མང་པོ་མཚོ་རྩ་ཆེན་པོ་མང་པོ་ཡོད་རེད། དེ་ཚོ་ཁ་ཤས་མཚོ་དེ་ཡོད་པའི་དབང་གིས་ཨ་ནི་ས་ཆ་དེ་ལ་ཝེཊ་ལེན་ཌི་ལ་དཔེ་རྩ་ཆེན་པོ་རེད། ས་ཆ་དེ་ལ་ནི་སྔོ་ལྗང་རྒྱས་ཡ་ལ་ཕན་ཐོགས་ཡོད། དེ་འདྲ་བྱས་ཏེ་ཁོར་ཡུག་སྲུང་ཡོད། ད་ལྟ་ང་ཚོའི་རྒྱ་ནག་གཞུང་གི་ཁོར་ཡུག་སྲུང་སྐྱོབ་ཀྱི་རྩ་ཁྲིམས་མང་པོ་ཞིག་སྤེལ་བསྡད་ཡ་དེ་སྔོན་མ་ང་ཚོ་ལ་མེད་བ། ཡིན་ན་ཡང་ལོ་རབས་མང་པོ་ཞིག་བོད་པའི་གི་ཁོར་ཡུག་སྲུང་སྐྱོབ་བྱེད་བསྡད་ཡ་ར། དེ་ཁ་ཤས་ནི་གནས་རི་རྩ་ཆེན་པོ་བརྩིས་པའི་དབང་གིས་ཕྱོགས་གཅིག་ནས་གུས་ཞབས་བྱེད་ཀྱི་རེད། བོད་པ་གི་ཕྱོགས་གཅིག་ནས་ཡང་ཁོ་ཞེད་སྣང་འདྲ་བའི་དབང་གིས་ཁོར་ཡུག་ལ་གཏོར་བཤིག་མ་བྱས་པ་དེ་གནས་རི་རྩ་ཆེན་པོ་བརྩིས་པའི་དབང་གིས་བྱུང་ནས། དེ་ཡིན་དུས་ཁོར་ཡུག་སྲུང་སྐྱོབ་ཏུ་གནས་རི་རྩ་ཆེན་པོ་བརྩིས་པ་དེ་དཔེ་མི་སྲིད་འབྲེལ་བ་ཆེན་པོ་ཡོད་པ་ཚན་རིག་པ་ཚོས་བཤད་བསྡད་པ་ཞིག་རེད། ལགས་སོ། དེ་དོན་ལ་འདིའི་ཐོག་ལ་ཡང་ག་ནས་གསུང་ཡ་ཡོད་ན། རེད་རེད། དེ་ག་དེ་ད་ལྟ་བསྟན་པ་ལགས་གསུངས་པ་ནང་བཞིན་དེ་རེད། གཙོ་བོ་ད་ག་རེ་ཟེར་ན་ང་ཚོ་ཁོ་ཚོས་ད་ལྟ་ད་ག་རང་རེད། བོད་ཀྱི་གཅིག་ནས་སྐྱེ་ཁམས་ཁོར་ཡུག་རྒྱུ་མཚན་གཅིག་དེ་དང་དེ་བཞིན་ག་ས་ངོ་རྒོལ་བྱས་པ་རེད། གཉིས་ནས་ཡིན་ན་ང་ཚོ་ད་གནས་རི་སྲུང་སྐྱོབ་བྱེད། གནས་རི་ག་རེ་བྱས་ནས་སྲུང་སྐྱོབ་བྱེད་དགོས་རེད་ཟེར་ན། ད་ང་ཚོ་བོད་ཀྱི་རིག་གཞུང་གྲུབ་ཆ་གཙོ་བོ་གཅིག་རེད་ཁོ་རང་། དེ་ཡིན་དུས་ཙམ་པ་དེ་ངེས་པར་དུ་སྲུང་སྐྱོབ་བྱེད་དགོས། དེ་ཡིན་ན་ཁོ་དེ་དང་ཕྱོགས་ཀྱི་རྒྱ་མིས་ག་རེ་ཟེར་ན་ད་སྐྱེ་ཁམས་ཁོར་ཡུག་གཏོར་བརླག་བྱས་མ་ཚད་བོད་ཀྱི་རིག་གཞུང་ཡང་གཏོར་བརླག་བྱས་པ་རེད། དེ་ནས་ངེས་པར་དུ་བྱེད་དགོས། ད་དུང་དེ་མ་ཡིན་པ་གི་གཞན་གཅིག་ག་རེ་འདུག་ཟེར་ན་ང་རང་བསམ་པ་ལ་གཅིག་ག་རེ་ཟེར་ན་རྒྱ་ནག་གི་མི་རིགས་ས་ཁོངས་རང་སྐྱོང་གི་བཅའ་ཁྲིམས་ནང་ལོགས་ནས་ག་རེ་ཡོད་རེད་ཟེར་ན། གྲངས་ཉུང་མི་རིགས་ཀྱི་ས་ཁུལ་དེ་ནས་ཡོང་ནོ་རང་བྱུང་གི་ཐོན་ཁུངས་རྩྭ་ཐང་ཤིང་ནགས་གཏེར་ཁ་ག་རེ་ཡིན་ན་རིགས་ཆུའི་ཐོན་ཁུངས་འདི་རུ་ཐོན་ཁུངས་དེ་ག་རེ་ཚང་མ་ས་གནས་ཀྱི་མི་རིགས་དེ་དབང་གི་རེད་ཟེར། དེ་དབང་ཡིན་དུས་ཙམ་པ་ཐོན་ཁུངས་དེ་ག་འདྲ་ཞིག་བགོ་བཤའ་བྱེད་དགོས་ན་ས་གནས་ཀྱི་སྲིད་གཞུང་དེ་དང་མི་མང་ལག་པ་རེད་ཟེར། ཕ་རོལ་གཅིག་གི་དེ་གཏེར་ཁ་དཔེར་ན་གཏེར་ཁ་གཅིག་སྔོག་པ་ཡིན་ན་གཏེར་ཁ་དེ་སྔོག་བཏང་ན་གཏེར་ཁ་དེ་གི་ཅིག་ཡོང་སྒོ་གཅིག་ཡོད་རེད་བ། དེའི་བརྒྱ་ཆ་གི་20་དེ་ས་གནས་མི་མང་སྤྲད་དགོས་རེད་ཟེར། ཁྲལ་འཇལ་ཡ་དང་ས་གནས་མི་མང་སྤྲད་དགོས། དེ་ནང་བཞིན་ད་དུང་ས་གནས་དེ་གི་དེ་ནི་དཔེར་ན་གཏེར་ཁ་གཅིག་སྔོག་པ་ཡིན་ན། ཅིག་དེ་ནང་གི་གཏེར་ཁ་སྔོག་ནས་གི་ལས་བཟོ་བ་དེ་ས་གནས་དེ་ནས་བཙལ་དགོས་རེད། ད་དེ་ནས་བཙལ་ཡ་ད་དུང་དེ་ལས་མང་བ་ཅིག་དགོས་པ་ཡིན་ན་ད་གཞི་ནས་ཕྱི་ལོགས་ནས་བསམ་བློ་གཏོང་བ། ཁོ་དེ་འདྲ་དེ་ངེས་པར་དུ་ཁོ་བཅའ་ཁྲིམས་ནང་ལོགས་ནས་གསལ་བོ་གསལ་རྐྱང་ཡོད་རེད། དེ་ནི་ཙམ་པ་བོད་ཀྱི་ནང་ལོགས་གཅིག་ཡང་མེད། གཅིག་ཡང་མེད་ཟེར་ན་ད། ད་འཐུས་ཚད་ཅན་མ་ཅན་ཟིག་མ་གཏོགས་ཡོད་མ་རེད་བ། དཔེར་ན་རྒྱ་དམར་གྱི་ནང་ན་ཕྱིན་ན་དེ་དོན་རྐྱེན་བྱུང་དུས་ཙམ་པ་མི་83་ནང་ནས་བོད་པ་གཉིས་མ་གཏོགས་མི་འདུག་བ། དེའི་ཐོག་ནས་ད་བོད་པ་ག་ཚོད་ཅིག་ལངས་ཡོད་མ་ཧ་གོ་འདུག་བ། དེས་ན་ང་ཚོས་དེའི་སྒང་ནས་ད་དུང་ངོ་རྒོལ་བྱས་ཡོད་རེད། རྒྱུ་མཚན་དེའི་སྒང་ནས་ཁོ་ས་གནས་ཁེ་ཕན་གཅིག་རག་གི་མེད། ས་གནས་རག་དེ་ད་དཔེར་ན་ས་གནས་མི་མང་བཤད་ད་ཕར་ཞོག་དང་དཔེར་ན་ཀྲུང་དབྱང་གི་ཁེ་ལས་དབུས་སྲིད་གཞུང་གི་ཁེ་ལས་མར་མངགས་ཡོང་རྒྱུ་བོད་ལ་ཁ་གཏད་རོགས་སྐྱོར་གི་ནང་ལོགས་ནས། བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་གཙོ་མཁན་གྱི་ཁྲིན་ཆོན་གོ་ལ་བཤད་ཐུབ་ཀྱི་ཡོད་མ་རེད། ག་རེ་ཟེར་ན་ཁོ་རང་ཚོ་ནི་རིན་འདྲ་མཉམ་རེད། དབུས་སྲིད་གཞུང་ནས་མར་ཡོང་རྒྱུ་བཤད་ཐུབ་ཀྱི་མ་རེད། ཁོ་རང་ཟིག་ཁྱེར་ཁོ་རང་གཡོ་སྒྱུ་དེ་ཁ་སང་ངོ་དགོས་པ་དེ་ཁེ་སང་ཁ་སང་ཁོ་རང་ཚོས་ཁྱེར་འགྲོ་ན་མ་གཏོགས་ཤུ་ག་ནས་གཅིག་ཡང་འཇོག་གི་ཡོད་མ་རེད། དེ་ཙམ་པ་དེའི་ཕྱོགས་ནས་ལ་ང་ཚོ་མུ་མཐུད་དུ་རྩོད་ཡ་ཡོད་རེད། དེ་ག་རེ་ཟེར་ན་རྒྱ་ནག་གི་ཁྲིམས་དང་ཁྲིམས་ལུགས་དང་མཐུན་པ་ཞིག་ཁྲིམས་གཞི་བཞག་ཅིག་ལ་ང་ཚོས་ཐོབ་ཐང་རྩོད་ཡ་དང་ངོ་རྒོལ་བྱེད་ཡ་དེ་རེད། དེ་ལྟར་མདོར་ན་ག་རེ་ཟེར་ན་རྒྱ་ནག་གི་གཏེར་ཁ་སྔོག་ཡ་འདི་བོད་ཀྱི་ས་ཆ་ནས་སྔོག་ཡ་འདི་དེ་ནས་རིག་གཞུང་གཏོར་བརླག་ཁོར་ཡུག་གཏོར་བརླག་ཐ་ན་སྐྱེ་ཁམས་སོ་སོའི་བོད་པ་གི་སྡོད་གནས་ནས་ལས་རང་དབང་ནས་ལས་ཚང་མ་ཞིག་གཏོར་བརླག་བྱས་ཡོད་ཙམ་པ་འདི་རྒྱལ་སྤྱིའི་ཁྲིམས་དང་རྒྱ་ནག་ཁོ་རང་གི་ཁྲིམས་དང་ཚང་མ་ཟིག་འགལ་བསྡད་རེད། དེ་རུ་གང་ག་གཞི་བཞག་བྱས་རྗེས་དང་ངོ་རྒོལ་དང་མཚམས་འཇོག་ངོ་རྒོལ་བྱས་ན་རྒྱུ་མཚན་ཡོད་རེད་ང་ཚོ། ད་དེ་ནས་མཐའ་མ་དེ་ལ་ད་རྣམ་པ་གཉིས་ལ་ཡ་འདི་བཀའ་འདྲི་ཞུ་གི་ད། སྤྱིར་བཏང་ནས་ད་ཞི་ཅིན་ཕིང་ད་སྲིད་འཛིན་གྱི་ད་ཅིག་ལས་འགན་བཞེས་ནས་ད་ཁོ་རང་གི་ཅིག་ཁོར་ཡུག་སྲུང་སྐྱོབ་ཐོག་ལ་ཡ་ཤུགས་རྒྱག་མཁན་བྱས་བྱས་ད་ཅིག་བཀའ་མོལ་ད་ཅིག་རབ་དང་རིམ་པ་མང་པོ་ཅིག་འདུག་སེ་གནང་ཡོད་རེད། ད་ཡིན་པ་ནས་ད་ཅིག་ང་ཚོ་འདུག་སེ་ལྟ་སྡོད་དུས་ད་ཉེ་བའི་ཆར་ལ་ཡ་ད་བོད་ནང་ལོགས་ལ་ཡ་ད་གཏེར་ཁ་སྔོག་འདོན་ཡིན་ནའི་རེད། ད་ཅིག་གང་ཅི་ཁོར་ཡུག་སྲུང་སྐྱོབ་དང་འབྲེལ་བའི་ཐོག་ལ་ཡ་ད་ཅིག་བོད་ནང་ལོགས་ལ་ཡ་ངོ་རྒོལ་མང་པོ་བྱུང་བསྡད་ཀྱི་འདུག་ད་འདི་ཅིག་རྣམ་པ་གཉིས་ཀྱིས་བལྟས་པ་འདྲ་བྱས་ན་ད་འདི་རྒྱུ་མཚན་འདྲ་བོ་ཅིག་ག་རེ་ཐུག་གི་ཡོད་རེད་བསམ་གྱི་འདུག་བསྟན་པ་ལགས་གསུང་རོགས་དང་པོ་དེ། རེད། ད་དེ་དཔེ་ཁྱད་མཚར་པོ་ཆགས་བསྡད་ཤག་སྤྱིར་བཏང་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་གིས་ཁོར་ཡུག་སྲུང་སྐྱོབ་བྱེད་དགོས་ཡ་གལ་ཆེན་པོ་ཡིན་པ་མང་པོ་བཤད་བསྡད་ཀྱི་ཡོད་རེད། ཁོར་ཡུག་སྲུང་སྐྱོབ་ཀྱི་སྲིད་བློན་ཡང་གསར་པ་ཞིག་བསྐོས་ཡོད་རེད། ཁོར་ཡུག་སྲུང་སྐྱོབ་དང་འབྲེལ་བའི་སྲིད་ཇུས་གསར་པ་ཞིག་2015་ལ་གཏན་འབེབས་བྱས་ཡོད་རེད། གང་ཅིའི་ཐོག་ནས་བྱེད་སྟངས་དང་ཡག་ཐག་ཆོད་རེད་བྱས་ཡོད་རེད། ཡིན་ནའི་དོན་དངོས་ཐོག་ལ་ས་གནས་ས་ཐོག་ལ་ཁོར་ཡུག་སྲུང་སྐྱོབ་ཀྱི་དེ་གི་དེ་ལག་ལེན་བསྟར་གི་མེད་པ་གསལ་པོ་རེད། ད་ཡང་ངས་ག་རེ་བསམ་འདུག་ལབ་ན། ང་ཚོས་ཉམས་ཞིབ་བྱས་ཡོང་དུས་ག་རེ་མཐོང་འདུག་ལབ་ན། ཁོར་ཡུག་སྲུང་སྐྱོབ་དེ་ཡང་དེ་ལ་ཡང་དབྱེ་བ་ཞིག་ཡོད་པ། རྒྱ་ནག་གི་ཁོར་ཡུག་སྲུང་སྐྱོབ་ཟེར་དུས་པེ་ཅིན་དང་རྒྱལ་ས་གྲོང་ཁྱེར་ཆེ་ས་ཁག་ལ་བར་སྣང་ལ་དུ་བ་གི་དཀའ་ངལ་འཕྲད་ཀྱི་ཡོད་རེད་བ། དུ་སྤྲིན་དེ་བཀག་ཡག་གི་ཙམ་མ་ཤེས་པས། ད་བོད་དང་ཨ་ནི་ཡུ་གུར་དང་ནང་སོག་དུ་བ་གི་ཁོར་ཡུག་ལ་ཞེ་དྲག་ཞེ་དྲག་གལ་ཆེན་པོ་བརྩི་གི་མེད་པ། རྒྱ་ནག་ཁོ་རང་ཚོའི་ཁོར་ཡུག་དེ་མ་གཏོགས་པའི་ད་དེ་ལ་ཡང་དབྱེ་བ་ཕྱེ་བ་འདྲ་བོ་ཞིག་རང་ཤུགས་གྲངས་ཉུང་མི་རིགས་ས་ཁུལ་དེ་གི་ཁོར་ཡུག་དེ་རྩ་ཆེན་པོ་མ་ཡིན་པ་ལྟ་བུ། ཁོ་རང་ཚོའི་ཁོར་ཡུག་དེ་རྩ་ཆེན་པོ་ཡིན་པ་རེད། དེ་ལ་དབྱེ་བ་གཉིས་པའི་གང་ཡིན་ཟེར་ན། རྒྱ་ནག་གྲོང་ཁྱེར་ཁག་ལ་ཁོར་ཡུག་དང་འབྲེལ་བའི་ངོ་རྒོལ་ཞིག་བྱུང་བ་ཡིན་ན། དཔོན་པོ་དེ་ཚོ་དེ་ཡོང་བྱས། ང་ཚོས་ལྟ་གི་ཡིན་བྱེད་ཀྱི་ཡིན་ཟེར་ནས་བཤད་ཀྱི་འདུག་བོད་ནང་ལ་ཁོར་ཡུག་དང་འབྲེལ་བའི་ངོ་རྒོལ་ཞིག་བྱུང་བ་ཡིན་ན་ལམ་སང་གཉའ་གནོན་བྱེད་ཡ་དང་ཨ་ནི་སྟངས་འཛིན་བྱེད་ཡ་དང་མི་མང་བཙན་ཁྲིད་བྱེད་ཡ་དེ་འདྲ་བྱུང་གི་འདུག་དེ་བྱས་ཏེ། དབྱེ་བ་ཞིག་རྒྱལ་ཁབ་གཅིག་གི་མི་མང་ཡིན་ཟེར་བཤད་ན་མ་བཤད་ན་དོན་དངོས་ལ་མི་ལ་དབྱེ་བ་ཕྱེ་ཡོད་པ་འདྲ་བོ་ཞིག་ཚོར་བྱུང་། ལགས་སོ། དེ་བདེན་ལ། རེད་རེད། དེ་བདེན་པ་རེད། དེ་ཡིན་ཙང་པ་འདི་ང་ཚོ་དེའི་སྔོན་ལ་ཞི་ཅིན་ཕིང་གིས་མི་རིགས་ས་ཁུལ་འབྱོར་འབྲིང་སྤྱི་ཚོགས་འཛུགས་སྐྲུན་བྱེད་མཁན་དེ་དུས་ནས་ག་རེ་བྱེད་དགོས་རེད་ཟེར་ན། གྲངས་ཉུང་མི་རིགས་ས་ཁུལ་འདི་གྲངས་ཉུང་མི་རིགས་འདི་ཚོ་དེ་ང་ཚོ་ཅིག་གཙང་པོ་དང་ཆུ་ཆེན་པོ་གང་ག་སྟོད་རྒྱུད་ནས་ཡོད་རེད་ཟེར། དེ་ནས་ཙམ་པ་དེ་ང་ཚོ་སྤྱིར་བཏང་གི་ཁོར་ཡུག་ལ་ཧ་ཅང་གི་གལ་ཆེན་པོ་ཞེ་པོ་རེད་ཟེར། ང་ཚོས་དཔལ་འབྱོར་ཡར་རྒྱས་དང་འབྱོར་འབྲིང་སྤྱི་ཚོགས་དང་འདི་ཡར་རྒྱས་གཏོང་ཡག་གི་ཆེད་དུ་སོང་ཡག་གི་སྐྱེ་ཁམས་ཁོར་ཡུག་དེ་བློས་གཏོང་ཉན་གི་མི་འདུག་ཟེར། དེ་བཏང་ན་ང་ཚོ་ཀྲུང་ཧྭ་མི་རིགས་ཀྱི་ག་རེ་ཟེར་བ་རེད། མ་རྩ་དེ་བརླག་འགྲོ་གི་འདུག་ཟེར། ཁོ་སྐད་ཆ་དེ་འདྲ་གི་འབོད་སྐུལ་ད་གནང་གི་ཡོད་རེད། ད་ཡིན་ན་ཡང་འོག་ནས་ཡང་ལོགས་ཀ་ཆགས་པ་རེད། དེ་ཆགས་ཡག་གི་རྒྱུ་མཚན་དེ་གཙོ་བོ་དེ་ག་རེ་ཟེར་ན། ངའི་བསམ་པ་དེ་དེ་རྒྱུ་མཚན་གསུམ་འདུག་རྒྱུ་མཚན་གཅིག་དེ་ག་རེ་ཟེར་ན། འོག་ནས་ཞི་ཅིན་ཕིང་གིས་དེ་འདྲ་གི་མ་ཁོ་རང་འབོད་སྐུལ་གནང་ཡག་གལ་ཆེ་ཡ་ཡིན་ན། ཁོ་རང་འོག་ནས་བསྡད་ནི་གི་གཞུང་དང་མང་ཚང་མ་ཁོར་ཡུག་སྲུང་སྐྱོབ་ཀྱི་འདུ་ཤེས་དེ་གི་ཆུ་ཚད་ད་དུང་ཧ་ཅང་ཞན་པ། དེ་རྒྱུ་མཚན་གཅིག་གཉིས་པ་དེ་ག་རེ་ཟེར་ན། ཁོར་ཡུག་སྲུང་སྐྱོབ་ལས་ད་ཚོ་ཁོ་ཚོ་གཙོ་བོ་དེ་གལ་ཆེ་ཤོས་དེ་དངུལ་གསོག་ཡ། དངུལ་གལ་ཆེ་དེ་ཁོ་དེ་འཛིན་དགོས་རེད། གཉིས་པ་དེ། གསུམ་པ་དེ་ག་རེ་ཟེར་ན། ད་དཔེར་ན་བོད་ཀྱི་ས་ཆ་ལྟ་བུ་ཡིན་ན། དེ་མི་སེར་སྤེལ་ཡུལ་ས་ཆ་ཅིག་རེད། ཁོ་རང་ཞེ་དྲག་གི་གན་ཤ་ཞེན་ཅིག་མ་རེད། ང་ཡང་དགོས་ཡ་དེ་གཏེར་ཁ་རེད་མ་གཏོགས་ཁོར་ཡུག་མ་རེད། དེ་ད་ཁོ་རང་ཚོ་རྒྱུ་མཚན་གསུམ་གྱི་ཐོག་ནས་ད་དེ་འདྲ་ཁོ་རང་དོགས་སློང་ཤུགས་ཆེ་ཅིག་བྱས་ཡིན་ན། ད་མཇུག་འབྲས་དོ་སི་ཐོག་ནས་འོང་ན་བོད་མི་མང་གི་ངོ་རྒོལ་བྱས་ཏེ་ཤུགས་ཆེར་འགྲོ་བ་རེད། ད་ཞི་ཅིན་ཕིང་གི་འབོད་སྐུལ་ཡང་དང་ཡང་གཏོང་དགོས་རེད། འོག་ནས་དོགས་སློང་གི་གནས་ཚུལ་གནད་དོན་དེ་མང་རུ་མང་རུ་འགྲོ་དགོས་རེད། དེ་གཉིས་ཀ་རྦད་དེ་ཅིག་མི་མཐུན་པ་དང་ཐ་ན་རྦད་དེ་ག་རེ་ཟེར་བ་རེད། ཅིག་རྒྱབ་འགལ་ཅིག་ཆགས་འདུག་རེད། དེ་དངོས་ཡོད་གནས་ཚུལ་རེད་ཟེར་འདུག་ལགས་སོ། ཐུགས་རྗེ་གནང་། མཚམས་འདི་ནས་ད་དེ་རིང་གི་ང་ཚོའི་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་འདི་ད་ག་མཇུག་སྒྲིལ་གྱི་ཡིན། གོང་གི་ང་ཚོས་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་ད་ཉེ་བའི་ཆར་ལ་ཡ་བོད་ནང་ལོགས་ལ་ཡ་གཏེར་ཁ་སྔོག་འདོན་དང་འབྲེལ་བའི་ཐོག་ནས་ཅིག་ངོ་རྒོལ་མང་པོ་བྱུང་བསྡད་ཡོད་དུས། དེ་ལས་འཕྲོས་བྱས་དེ་རིང་གི་ང་ཚོའི་གི་ད་ལས་རིམ་འདིའི་ནང་ལོགས་ལ་ཡ་ད་ཅིག་བོད་ནང་ལོགས་ལ་ཡ་རྒྱ་ནག་གཞུང་གི་ད་གཏེར་ཁ་སྔོག་འདོན་ལས་གཞི་ལ་རྐྱེན་པས་ཅིག་ཁོར་ཡུག་ལ་གནོད་སྐྱོན་ག་ཚོད་བྱུང་གི་ཡོད་མེད་དང་། ད་ག་ནང་བཞིན་བོད་མི་ཚོས་ཀྱི་ད་འདི་ལ་ཡ་གདོང་ལེན་ག་འདྲ་གནང་གི་ཡོད་པའི་འདི་ཚོའི་ཐོག་ལ་ཡ་དེ་རིང་འདུག་བྱས་བྱས་བགྲོ་གླེང་ཞུས་ཡིན། བགྲོ་གླེང་གི་ལས་རིམ་ནང་ལ་ཡ་བཀའ་མོལ་གནང་མཁན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོངས་སུ་གཏོགས་པའི་ཁོར་ཡུག་ཚན་པའི་གི་འགན་འཛིན་ཛམ་ལྷ་བསྟན་པ་རྒྱལ་མཚན་དང་། ད་ག་ནང་བཞིན་གྱི་ཕྱི་དྲིལ་རྒྱ་ཡིག་ཚན་པའི་གི་ཉམས་ཞིབ་པ་བསྟན་འཛིན་བདེ་ལྡན་ལགས་ཡིན། རྣམ་གཉིས་ཀ་ལ་ཡ་ཐུགས་རྗེ་གནང་། ཐུགས་རྗེ་གནང་།